མ་དེའོ། Oh my God. དེའོ་སྤུན་ཚོ་ག་འདྲ་འདུག་ང་དེ་འདྲ་བློ་ཁོག་མི་འདུག་ཡ། ང་ཞེད་ཀྱི་འདུག་ང་ཞེད་ཀྱི་འདུག་དེ། Oh my God. Oh, सबको नमस्ते ལབ་ཡ། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཟམ་པ་ཞེ་ནང་ཚོགས་ཤིག་འདུག་ཡར་ཀླུང་གཙང་པོ་ངོས་ནས་ཀྲུ་ཀྲིང་གི་ཕྱོགས་ལ་རོ། Hanging Bridge ལབ་རེད་ད། འདི་ཟམ་པ་དེ་སྟོན་ཡིན་རོ། ཨ་ནི་ཁྱོད་རང་ཚོ་གཟིགས་ཡ་ལོ། ད་འདི་ང་ཟམ་པ་འདི་སྟོན་ཆེད་དུ་སྟོན་ཡིན་ལབ་ན་འགྲིག་གི་མ་རེད་ཡ། ང་ཀྲོ་སི་བྱེད་དགོས་རོ། Oh my God. འདི། ཡ། ཇི་མི་ཆུ་རེ་དྭངས་ས་བྱོས། Oh my God. དྭངས་ས་བྱོས། ད་ང་ཞིག་འགྲོ་ནི་ལོག་རོ། ཅི་ད། Oh my God. ང་ཞེད་འདུག་ད། འདི། རྔམ་སྐྲག་ཡོད་རེད་དེ་ཡོད་རེད། ད་ཅིག་ཁ་ལོས་རེད། Oh my goodness. Oh my goodness. སྨོན་ལམ་རྒྱག་ལོ་ང་ལ་ཁྱེད་རང་ཚོ་ལོ། སྨོན་ལམ་རྒྱག་ཀུ་ཅི་ཀུ་ཅི། Oh my God. སྙིང་། སྙིང་ཁ་ལ། ཁྱེད་ཚོ་ཡོང་ཡིན་པས། ཡོད་མ་རེད། མ་ཡོང་ཨ། ཞེ་ནང་ཚོགས་འདུག་ད། Oh my God. ང་ཞེད་ཀྱི་འདུག་ང་ཞེད་ཀྱི་འདུག་དེ། Oh my God. Oh my God. ང་ཞེད་ཀྱི་འདུག་ང་ཞེད་ཀྱི་འདུག་ལེ་རོ། Oh my God. ཨ་མ་མ་ཟ་གོ་ར་པེ་མ་སི་ཏེ། Oh my goodness. ཨ་མ་དེའོ། Oh my God. Oh my God. དེའོ་སྤུན་ཚོ་ག་འདྲ་འདུག་ང་དེ་འདྲ་བློ་ཁོག་མི་འདུག་ཡ། Oh my God. Oh my goodness. དེའོ་སྤུན་ཚོ་ག་འདྲ་ཀུལ་ཚོགས་འདུག་དེ་ར། Oh my goodness. ད་དེ། Oh my God. དེ་ཤི། ཤོར་དེ། ཆགས་ས་དེ། Oh my God. ཤི་བ་ལ། ཤི་བ་ལ། Oh my God. Oh my God. དེ་ཡར་ཀླུང་གཙང་པོ་ད་དེ་ཁྱོད་ཚོ་དེ། ད་དེ་ཟམ་པ་ད་དེ་གནས་སྟངས་ཚང་མ་ཨེ་འདྲ་རེད་དེ། ཤིང་སོབ་སོབ་ཆགས་འདུག་ཨ། རླུང་རྟ་ཆགས་ན་ཝང་འགྲོ་གི་རེད་ད་རྐང་པ་ཡོ། འོན་ཏེ་གི། ཨོ་འདི་ལ་འདི་ཆར་དུས་རོ། ད་འདི་ཟམ་པ་འདི་རྙིང་པ་ག་རོ་ཆགས་འདུག་ད། འོན་ཏེ་སུམ་ང་ད་ད་ལྟ་འདི་ཆུ་འདི་མཐའ་ལ་སླེབས་མ་སོང་། འདི་མཐའ་ལ་སླེབས་མ་སོང་། ཇི་མ་ཇི་རོ་ཟེར་བ་འདི་ད། འདི། ཨོ་ཧོ་ཧོ་ཧོ། འདི་ག་མེད་ད་ཡར་ཀླུང་གཙང་པོ་ལབ་ན་ཁྱོད་རང་ཚོ་ཟེར་བ། ད་བོད་ཕ་གི་ངོ་ཅོ་རུ་ཆགས་ཡོད་རེད། ཨ་ནི་ང་ཚོ་ད་ལྟ་འགྲོ་ས་དེ་དེ་ལམ་ཁ་མཐོང་གི་འདུག་ས་དེ་གི་དེ་ནས་འགྲོ་དེ་ནས་མར་འགྲོ་མཐར་དངུ་པའི་འགྲོ་ས་དེ། དེ་ལམ་ཁ་དེ་ནས་ཕར་འགྲོ་རེད་ད་ང་ཚོ་ས་དེ་ད་དེ་ནས་ཡར་ང་ཚོ་སླེབས་ད་ལྟ་ཡོད། ཨ་ནི། ཡ། ཨ་མ་ཀེ། ས་དེ་རོ། སྐྱེ་བོ་རོ་སྐྱེ་བོ་རོ་མ་འདྲ་དུ་རླུང་པོ་ཡོད་རོ། གར་ས། ད་དེ་དཀྱིལ་མ་སླེབས་དུས་ཨ་མ་རླུང་པོ། རི་ཕི་རེ་ཤིང་ཡོད་ཡོད་དུ་ད། ད་བ་ད་ན་ཡ་མགོ་ཡུ་འཁོར་གི་རེད་ད། ང་ངོ་མ་ཐེངས་མ་དང་པོ་འགྲོ་དུས་ཡ་མགོ་ཡུ་འགྲོ་འཁོར་ཁ་ཆེ་ཡ། ད་ད། ཟམ་པ་དེ་འོན་ཏེ་ཧེང་གིང་བྷི་རིཇ་དཔེ་སྐད་གྲགས་ཡོད་ད། དེ་ལ་རོ། ཨ་ནི་ད། མི་ཡ་བློ་ཁོག་ཆུང་ཆུང་འགྲོ་དེ་འགྲོ་མ་རེད་ད། ཨ་ནི་མོ་ཊ་ལམ་ཁ་ཡོད་རེད་དེ་ནས་མ་དུ་ཡ། སྐོར་ནས་འགྲོ་རེད་ད་དེ་ཤོར་ཀཊ་འགྲོ་ཆ་དེ་རེད། ཨ་ནི་ཟམ་པ་དེ་ཨོ་ཇི་རེད་ད་ཨོ་ཇི། ཧ་འུ་ར་ཨོ་ཇི་ལ་ན། ཨ་ནི། འདི། ད་ཕ་ནས་ད་ང་ཚོ་ཁ་སང་ང་ཚོ་ཇི་མི་ཆུ་ར་ང་ཚོ་འགྲོ་ཤེས་ས། འདི་ཨམ་ལ་ཝུ་བོ་ཏེ་བྱ་སྟེ། འདི། ཨམ་ལ་ཧ་འདྲ་འགྲོ། འགྲོ། ཝུ་ཧུ་ཧུ། ཆུ་ད་ད་ག་འདྲ་འདུག་རོ། ཆུ་དཔེ་ཆེན་པོ་ཆགས་ད་བ་བ་རེ། Oh my God. སྔོན་མ་ང་ཚོ་འགྲོ་དུས་ཙམ་པ་དེ་རྩེད་མོ་རྩེ་ས་ཡོད་དྲན་པ་གསོས་ཀྱི་ཡོད་ན་ཁྱོད་རང་ཚོ་བརྙན་ཐུང་རྙིང་པ་གཟིགས་ཀྱི་ཡོད་ན་རོ། ད་this time ཆུ་ཡོད་ཆེན་པོ་ཆགས་འདུག་ཡོད་དཀོན་མཆོག་གསུམ། ཡར་ཀླུང་གཙང་པོ་ཆུ་ཡོད་ཆེན་པོ། ཨ་ཧ་ཧ། དེ། ད་དེ། ཁོ་རང་དེ་འདུག་སྟེ་དེ་ཞིག་རོ། क्या तुमको डर नहीं लगता है क्या? या, प्लीज यहाँ से मत कूदना। लो, मत कूदो ལ་ཆ། ག་རེ་རེད། རྟ་པ། ཨ་ལེ་རྟ་པ་ཕ་རེད། རྒྱ་ནི་རྡོ་ཆེན་པོ་ཅིག་འདུག་ཨ། ཁོ་ཆུ་བཏུང་ས་འདུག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 ་ཧོ་ཧོ། རེད། ཁོ་ཆུ་སྤུས་ཀ་ཕྱེད་ཀ་ཕྱེད་ཀ་པུ་ར་འདི་ཆུ། གནས་རོ། Oh my God. གནས་སར་ད། རྟ་པ་ལ་ཞུ་རོ། ཨོ། ཐག་རིང་པོ་གི་ས་ན་དཔེ་སྙིང་རྗེ་འདུག་ལེ། ཡ། འདི་ལས་འགྲོ་ས། ད་ང་འདི་འགྲོ་རོ། ང་འདི་གར་ས། ཕར་འགྲོ་ཨ་ཚུར་ལ་ཁྱོད་འགྲོ་ཡིན་པས་ཕ། ཕར་འགྲོ་མེད་ཨ། ཨ་མ་ད་འདི་ནས་ད་ཆུ་ད་ག་འདྲ་ཆེན་པོ་འདུག་རོ། བ་ཡར་ཀླུང་། ང་ད་ལྟ་བར་དུ་དེར་སླེབས་ནས་ཡོད། ད་ཆེ་ཤོས་this time མཐོང་སོང་། ཆུ་ཡོད་ཆེན་པོ། ད་ཟམ་པ་དེ་ད་ལིང་ལིང་ལིང་བྱེད་དུས་རེད་ད། ད་དེ་པུ་ར་དེ་ཤིང་པུ་ར་སོབ་ཏོ་ཆོད་ཚར་དེ། ད་དེ་གཟབ་གཟབ་མ་འགྲོ་ན་འགྲོ་གི་རེད་ད་ཆུ་འཐུང་ག་ཡོད། Oh my God. ད། ད། ད་འདིར་མ་ད་ད་ཤི་འགྲོ། ད་འདི་ཆུ་འདི་ན་ཚར་ཚར་ན་ནི། འགྲོ་ཡ་རེད་ལས་ངས་ལ་སོགས་ཆུ་འཐུང་ག་ད་ག་ཚོད་ཟམ་པ་ག་ཚོད་རིང་པོ་འདུག་རོ། འོན་ཏེ་ཁྱེད་རང་ཚོ་གཟིགས་འདུག་རོ། དེ་ཇག་པོ་ནི་སླེབས་འདུག་ཤི། आपको डर नहीं लगता क्या इस? नहीं। ओ, इसके। ཞེད་སྣང་ཚ་པོ་འདི་ཕྱིན་པོ། ཞིག་མི་འདུག་ལ་ཞེ་དོ། ང་ད་ཞེད་ནས་ཡོད། Oh my God. འོན་ཏེ་ཟམ་པ་ཀྱོག་འདུག་ཏུ་ཀྱོག་ཟམ་པ་ཀྱོག་འདུག་ཏུ་དཀོན་མཆོག་གསུམ། ཟམ་པ་ཆེ་སར་ད་དེ། དེ་འདི་ནི་མ་དེ། འདི་ནི་མ་ཆེ་ས་འདུག་ཉི་མ་ཚར་གཅིག་ཆེ་རེད་རོ། ཨོ། ཨོ། རེད། རེད་ཨོ། རེད་ཨོ། རེད་ད་དཀོན་མཆོག་གསུམ་དཔེ་ཉེན་ཁ་འཇུག་འདི་ད། ད་ཁྱོད་རང་ཚོ། རེད། ཕལ་ཆེར་མི་ཊར་200་ལས་ཏེ། མི་ཊར་200་ལས་རོ། ཨ་ཧ་ཧ། ཟམ་པ་དེའི་མི་ཊར་ག་ཚོད། ཁྱོད་ཚོ་ཡང་ཧ་གོ་དེ་210་དེ། 210་ཆེ། རོ། ཨོ་ཧོ་ཧོ་ཧོ། ད་དེའོ་དེ་ད་ཁ་སང་ང་ཚོ་བཙུན་མོ་ཚེ་སྙེ་མ་ལོ་གཉིས་གསུམ་སྔོན་ལ་ཡ། དེ་ས་ཆ་འདི་གམ་ཚང་མ་སྟོང་པར་ད། ད་གོ་དུ་དེ་220། ད་ཐ་དུ་ཡི་ཤི་གོ། ཨོ་སྔོན་མ་ང་ཚོ་དེ་ལ་ཐུག་རོ་བཏང་ག་ལས། ཨོ་ཧོ་ཧོ། ད་ད་གོ་དུ་ཅང་ཚོར་མི་དེ། མི་ཊར་230། འདི་ཡག་པོ་བྲིས་བྱས་ཀྱི་ཨོ། མི་ཊར། དེ་མིན་དེ་ས་དེ་ཤི་ན་ཚོར་ད་ང་ཚོ་ཤི་ནས་240། 280་བཟོས་ས་རེད་ད། མི་ཊར་ཡ། 250་ཕྱིར་རོ། 290་བཟོས་ས་རེད། 200། 270་ཆེ་80་འདུག་དེ། ངས་ལ་སོ། 270་ཆེ། དེ་ཉིས་བདུན་འདོད་བརྒྱད་འདུག་ཀྱེ། ངས་ལབ་རྒྱུ་ཏག་ཏག་འགྲོ་འགྲིག་སྟེ། ཨོ་ད་དེ། མི་ཊར་278་ཟམ་པ་དེ། ཚེ་བརྗོད་རོགས། ད་དེ་ནས་ཡར་འགྲོ་ན་བྱ་ཁྱུང་སྐོར་ར་བྱེད་ས་ལེན་རེད་ཡ། ང་ཚོ་ཁ་སང་འགྲོ་ས་རྡོ་བཀྱག་བྱེད་མ་ཟད། ཨོ་ད་ཟམ་པ་ཟེར་ར་འདི་ག་མི་རེད་ད། Oh my God. ན། ད་ད། རྡོ་ཟམ་པ་ད་ད། Oh my goodness. ཨོ་ཨོ། རོ། Oh my goodness. རེད། ཨོ་མ་དེ་ག་འདྲ་ལིང་ཆིབ་ཏུ། དེ། ལ་སྤུ་གུ་འདི་རྒྱུག་ནོར་ལིང་། ཉེན་ཁ་འཇོར་དང་ཧོན་ལེ། རྡོག་ལ་སེ་ན་རྫོགས་ཚར་རོ། ཨོ་ཡ། རོ། རེད། རྒྱ་གར་རེད་རྒྱ་གར། ཨོ་སྐྲག་པོ། ཅོ་ཅོ་ཉེ་ལ་ལས་ཀྱི་རྒྱབ་ལོ་འགྲོ་དགོས། ཡ། ཨོ། དེ་ཡག་པོ་བྱོས་ཤིག་ཡ་ད་འདི་ནས་བརྙན་ཐུང་ད་ག་ཙམ་ཡོད་ར་ཁྱོད་རང་ཚོ་སྟོན་ད་འདི། Hanging Bridge སྐོར་ལ་སྐད་ཆ་དྲི་མཁན་མང་པོ་སླེབས་འདུག་ར། ཀྲུ་ཀྲིང་ག་ཅིག་Hanging Bridge ག་འདྲ་ཡོད། མི་ཊར་ཧོ་སྐད་གྲགས་ཚོར་འདུག་ད་འདི། མི་ཊར་200་ག་ཚོད། 278་འདུག་ད་280་ཟུར་འདུག་ཨ་མ་ཁེ། ཆུ་ད་འོད་ཆེན་པོ་ཡར་ཀླུང་གཙང་པོ་ཆུ་ར། བོད་ཕ་སྐད་ངོ་ཚོ་ཆུ་ར། བོད་ཕ་སྐད་ཡོད་རེད་ད། ཡ་དེ་ནས་བརྙན་ཐུང་ད་ག་ཙམ་བསམ་བློ་སེའུ་དེ་ཉིན་དང་པོ་དུས་ཆེ། བོད་རྒྱལ་ལོ།